འདེམས་བསྐོ་ལྷན་ཚོགས་ཞེས་སུ་འབོད་པའི་ལམ་ལུགས་དེ་ནི་ཨ་རིའི་མི་སེར་ཚོས་སྲིད་འཛིན་འོས་འདེམས་བྱེད་པའི་སྒྲིག་སྲོལ་ཞིག་ཡིན་ཞིང་། དེ་ཡི་འགྲོ་ལུགས་འགྲོ་སྟངས་སྐོར་གཤམ་གསལ། ཆབ་སྲིད་ཚོགས་པ་སོ་སོས་སྲིད་འཛིན་གྱི་འོས་མི་ངེས་གཏན་བྱུང་རྗེས། འོས་མི་གང་དེས་ཐབས་ཇུས་དང་ལྡན་པའི་ངང་འོས་བསྡུ་ཡི་ལས་འགུལ་གྱི་རོགས་ཟླ་འདེམས་པར་བྱེད་པ་དང་། དེ་རྗེས་འོས་བསྡུ་ཡི་སྡེ་ཚན་སོ་སོས་ལས་འགུལ་ནང་ཧུར་བརྩོན་ཆེན་པོ་ཡིས་མཉམ་ཞུགས་ཀྱིས། སྤྱི་ཟླ་11པའི་ཚེས་5ཡི་ཉིན་ཏེ། སྤྱི་ཟླ་11པའི་རེས་གཟའ་མིག་དམར་དང་པོ་ཡི་ཉིན་གྱི་འོས་བསྡུ་དངོས་གཞི་ལ་གྲ་སྒྲིག་བྱེད་སྲོལ་ཡོད་པ་རེད། འོས་བསྡུ་དངོས་གཞི་ཡི་ཉིན་མོར། ཐོ་འགོད་ཟིན་པའི་འོས་འཕེན་པ་རྣམས་ས་གནས་ས་ཐོག་གི་འོས་འཕེན་གནས་སུ་ངོ་བསྐྱོད་ཀྱིས། སོ་སོ་གང་ལ་གཏོགས་པའི་ཆབ་སྲིད་ཚོགས་པའི་སྲིད་འཛིན་འོས་མི་གདམ་དགོས་ཀྱི་ཡོད་པ་རེད། ཞིབ་ཏུ་བལྟས་ན་སྲིད་འཛིན་ནི་འདེམས་བསྐོ་ལྷན་ཚོགས་ལམ་ལུགས་ཀྱིས་ཐག་གཅོད་པར་བྱེད་ཅིང་། འདེམས་བསྐོ་ལྷན་ཚོགས་ནི་མངའ་སྡེ་སོ་སོ་ཡི་འོས་འཕེན་མཇུག་འབྲས་ཀྱི་བགོ་བཤའ་རྒྱག་སྟངས་ལ་གཞི་བཅོལ་ཏེ། འཐུས་མིའང་འོས་འདེམས་འཐུས་མི་ཡིས་གྲུབ་པ་ཞིག་དང་། མི་འབོར་མང་བའི་མངའ་སྡེ་ལ་འོས་འདེམས་འཐུས་མི་ཅུང་མང་བ་ཡོད་པ་དང་། མི་འབོར་ཉུང་བའི་མངའ་སྡེ་ལ་དེ་མཚུངས་ཀྱི་འོས་འདེམས་འཐུས་མི་ཅུང་ཉུང་བ་ཡིན་པ་རེད། སྲིད་འཛིན་གྱི་ལས་གནས་ཐོབ་རྒྱུ་ལ་འོས་མི་ལ་ངེས་པར་དུ་འོས་འདེམས་འཐུས་མི་270ཐམ་པ་སྟེ། འོས་ཤོག་མང་ཤོས་ཐོབ་དགོས་ཀྱི་ཡོད་པ་རེད། འོས་འདེམས་འཐུས་མིས་ཧ་ལམ་ཟླ་བ་གཅིག་གི་རྗེས་ཙམ་ལ་འོས་འཕེན་གྱི་ཡོད་ཀྱང་། སྲིད་འཛིན་གསར་པས་ཟླ་བ་དང་པོ་ཡི་ཟླ་མཇུག་གི་དམ་འབུལ་མཛད་སྒོ་ཚུགས་པ་དང་གཞི་ནས་སྲིད་འཛིན་གྱི་ཐུགས་འགན་དངོས་སུ་བཞེས་ཀྱི་ཡོད་པ་རེད།